རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་255ནས། རྒྱ་གཞུང་དང་གཞུང་སྐོར་རྩོམ་པ་པོས་བོད་མིའི་རང་ལུས་མེ་སྲེག་ཐད་ཆེད་དོན་སྤེལ་ཚུལ་ལ་རྒོལ་བ། ཕྱི་ལོ་2011ཟླ་12པའི་ཚེས་8ལ་སྤེལ། ཧུའུ་ཧྥང་གིས་བརྩམས། ཏྲེ་ཧོར་ཐུབ་བསྟན་གྱིས་བསྒྱུར། ཕྱི་ཟླ་11པའི་ཚེས་30ཉིན་མི་དམངས་ཉིན་རེའི་ཚགས་པར་སྟེང་འགོ་བརྗོད་ལ་ནང་བསྟན་གྱི་འདུལ་ཁྲིམས་ལ་གཞིགས་ཏེ་དགེ་འདུན་པའི་རང་ལུས་མེ་སྲེག་ལ་ལྟ་བ་ཞེས་པའི་རྩོམ་ཡིག་ཅིག་སྤེལ་ཡོད་པ་དང་། རྩོམ་པ་པོ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཁང་གི་ཆོས་ལུགས་ཞིབ་འཇུག་སྡེ་ཚན་གྱི་འགོ་གཙོ་ཞིབ་འཇུག་པ་ལི་ཏིང་ཁྲིན་རེད། རྩོམ་ཡིག་ནང་འཁོད་དོན། ཉེ་བའི་ཆར་སི་ཁྲོན་བོད་ཁུལ་དུ་ཐེངས་འགར་དགེ་འདུན་པའི་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་ཡོད། བྱམས་དང་སྙིང་རྗེ་གཞིར་འཛིན་ཅིང་། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བའི་ཉམས་ལེན་གྱི་ཆོས་བརྒྱུད་འཛིན་པའི་ཆོས་སྒོར་ཞུགས་པའི་བླ་མའི་དམ་ཚིག་དང་། ལུས་ཅན་འཁོར་བ་ལས་སྒྲོལ་བའི་ཁས་ལེན་ལ་སྲུང་བརྩི་མ་ཐུབ་པར། རྨོངས་རྟུལ་ཡ་ང་བ་དང་ཐལ་དྲགས་པའི་བྱེད་ཐབས་ལ་བརྟེན་ནས་རང་ལུས་མེར་བསྲེགས་ཏེ་སྟོན་པའི་ཆོས་སྒོ་དང་རྟེན་འབྲེལ་བྱས། མི་མང་ཧང་སང་བཅུག་པ་དང་ཁོང་ཁྲོ་ཆེན་པོ་བསླངས་པ་རེད། ཚེ་སྲོག་ལ་སྣང་མེད་ཀྱིས་རང་སྲོག་གཅོད་པའི་བྱ་སྤྱོད་འདིའི་རིགས་ནི། ནང་བསྟན་གྱི་རྩ་འཛིན་བླང་བྱ་ལ་ཚབས་ཆེའི་རྒྱབ་འགལ་བྱས་པ་མ་ཟད། དེ་ལས་ཀྱང་བསྟན་པའི་རྩ་བའི་འདུལ་ཁྲིམས་གང་བྱུང་རྡོག་རོལ་དུ་བཏང་བ་ཞིག་རེད། ལི་ཏིང་ཁྲིན་གྱི་རྩོམ་ཡིག་ལ་རྒོལ་ལན་སློག་རིན་མེད། ནང་པ་སངས་རྒྱས་པའི་ལོ་རྒྱུས་ནང་། དགེ་འདུན་པ་མི་ཉུང་བ་ཞིག་གིས་རང་ལུས་མེར་སྲེག་གི་བྱེད་ཐབས་ལ་བརྟེན་ནས་བསྟན་སྲུང་གི་ཆེད་དུ་རང་སྲོག་འདོར་མྱོང་། ཕྱི་ལོ་1966ལོར། རིག་གནས་ཐོག་མར་དར་སྐབས། རྒྱལ་ཡོངས་ཀྱི་ས་ཁུལ་ཁག་གཉིས་བཞི་གཏོར་རྒོལ་ཁྲོད་ཡོད་ཅིང་། ལྷ་ཁང་དང་དགོན་པ་ཚང་མར་གཏོར་བཤིག་ཚད་མེད་ཐེབས། ཕྱི་ཟླ་7པའི་ཚེས་12ཉིན། བླ་བགྲེས་བླ་མ་བརྒྱ་ཕྲག་གཅིག་ནང་པའི་གདན་ས་ཧྥ་མི་དགོན་དུ་འཛུལ་ཏེ། གང་བྱུང་གཏོར་བརླག་གཏོང་སྐབས། དགོན་པའི་གཙོ་སྐྱོང་མཁན་པོ་ལི་ཆིང་གིས་བསྟན་སྲུང་གི་ཆེད་དུ་རང་ལུས་མེར་བསྲེགས་ཏེ་སྐུ་གཤེགས་པ་དང་། བསྟན་པ་དང་འགྲོ་བའི་དོན་དུ་རང་སྲོག་བློས་བཏང་བ་རེད། རྒྱལ་ནང་གི་དཔེ་ཐོག་དཔེ་ཁའི་ནང་དུའང་མཁན་པོ་ལི་ཆིང་ལ་སྙན་གྲགས་ཅན་གྱི་ནང་བསྟན་ཆེད་སྐུ་གཤེགས་པ་ཞེས་འབོད་པ་དང་། གུ་གལ་ནང་མཁན་པོ་ལི་ཆིང་འཚོལ་བཤེར་བྱས་ན། གྲངས་ས་ཡ་5710000་ཐོན་པ་དང་། དེ་ཡོང་སྐབས་བསྟོད་བསྔགས་དང་དད་བཀུར་མཚོན་པའི་ཚིག་ཤ་སྟག་རེད་འདུག་ལི་ཏིང་ཁྲིན་གྱིས་འདི་ལ་ཁས་མི་ལེན་ཟེར་ཕོད་དམ། འདི་ནག་བསུབ་བཏང་ནུས་སམ། ཏན་ཏན་རེད། ནང་པ་སངས་རྒྱས་པའི་སྲོག་གཅོད་ལ་ངོ་རྒོལ་དང་རང་སྲོག་གཅོད་པར་མོས་མཐུན་མེད། འོན་ཀྱང་། དེའི་ནང་དུ་ཆོས་དད་རང་དབང་གི་དོན་དུ་རང་སྲོག་བཙན་གནོན་ལ་ངོ་རྒོལ་གྱིས་རང་སྲོག་འདོར་བ་ཚུད་མེད། ཐེ་ཝན་གྱི་མཁན་པོ་ཤིན་ཡུང་གིས་ཆེད་དུ་རྩོམ་ཡིག་བྲིས་ཏེ་གནད་དོན་འདིའི་སྐོར་འགྲེལ་བརྗོད་གནང་ཡོད། མཁན་པོ་ཤིན་ཡུང་གིས་གསུངས་དོན། རང་སྲོག་གཅོད་པ་ཀུན་སྤྱོད་དང་མི་མཐུན་མོད། ཡིན་ན་ཡང་། ཚིག་གཅིག་གིས་ཐག་གཅོད་ཐུབ་པ་ཞིག་མིན། དཔེར་ན། སྐྱེས་བུ་དམ་པ་མང་པོ་སྲོག་གཅོད་དེ་བྱང་སེམས་ཀྱི་སར་གཤེགས་པ་དང་། བདེ་དོན་གྱི་ཆེད་དུ་རང་སྲོག་འདོར་བ། རྒྱལ་ཁབ་དང་འགྲོ་བ་མིའི་རིགས་ཀྱི་ཁེ་ཕན་གྱི་དོན་དུ་རང་ཉིད་བློས་བཏང་བ་འདི། ཁྱོད་ཀྱིས་ རླབས་ཆེན་གྱི་སྤྱོད་པ་མ་རེད་ཅེས་བཤད་ཕོད་དམ། གལ་ཏེ། མི་གཅིག་བསད་པ་ཐམས་ཅད་ཀུན་སྤྱོད་དང་མི་མཐུན་པའི་དོན་ཡིན་ན། ཁྲིམས་དཔོན་གྱིས་སྲོག་ཁྲིམས་བཅད་པ་འདི་ཡང་ཡང་ཉིད་སྤྱོད་ལམ་དང་མི་མཐུན་པ་ཡིན་ནམ། ཁྲིམས་དཔོན་གྱིས་ཉེས་ཅན་པར་སྲོག་ཁྲིམས་གཅོད་པའི་དམིགས་ཡུལ་ཀྱང་སྤྱི་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་དང་ཁེ་ཕན་དང་དྲང་བདེན་གྱི་ཆེད་རེད། ཁྱོད་ཀྱིས་འདི་ཀུན་སྤྱོད་དང་མི་མཐུན་པའི་བྱ་སྤྱོད་རེད་ཅེས་བཤད་ནུས་སམ། ཡང་རྒྱལ་ཁབ་ཀྱི་དམག་འཁྲུག་ལྟ་བུ་ཆ་བཞག་ན། དམག་འཁྲུག་ལངས་མ་ཐག་མི་བསད་ཁྲག་སྦྱོར་བྱས་པ་དང་། ནང་པས་སྲོག་གཅོད་པར་གནང་བ་མེད། དགྲ་གསོད་ཀྱང་འདུལ་ཁྲིམས་དང་འགལ་བ་ཡིན། དམག་འཁྲུག་སྐབས་དགྲ་བསད་པ་འདི་ཀུན་སྤྱོད་དང་མཐུན་ནམ། མཁན་པོ་ཤིང་ཡོང་གིས་གསུངས་དོན། གལ་ཏེ། གནོད་སེམས་འཆང་ནས་མི་གསོད་ན་ཀུན་སྤྱོད་དང་མི་མཐུན་པ་ལོས་ཡིན། གལ་ཏེ། སྙིང་རྗེ་ཀུན་ནས་བསླངས་ཏེ་རང་སྲོག་གཅོད་དེ་གཞན་སྲོག་བསྐྱབས་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རེད། མཁན་པོ་ཤིང་ཡོང་གིས་མཚན་ཉིད་རིག་པ་བ་ལི་ཁྲིའི་སྐད་ཆ་ལུང་འདྲེན་དོན། རྒྱལ་ཁབ་ཅིག་གི་གསང་ཉུལ་བ་ཞིག་གིས་གལ་ཏེ་གསང་བ་ཧ་ཅང་ཆེན་པོ་ཞིག་སྲུང་སྐྱོབ་ཆེད་དུ་རང་ཉིད་ཀྱི་ཚེ་སྲོག་བློས་བཏང་ཀྱང་། དེ་ནི་རང་སྲོག་གཅོད་པར་མི་བརྩི། རྒྱུ་མཚན་ཡང་འདི་ལྟ་བུའི་བྱ་སྤྱོད་དེ་རང་ཉིད་སྒེར་དོན་ལ་བརྟེན་ནས་བྱུང་བ་མིན་པར་རྒྱལ་ཁབ་ཀྱི་གསང་བ་སྲུང་སྐྱོབ་ཀྱི་ཆེད་དང་རྒྱལ་ཁབ་ཀྱི་བདེ་འཇགས་ཆེད་དུ་རེད། དེའི་རིགས་ནི་མཆོག་ཏུ་གྱུར་པའི་སྨོན་འདུན་གང་རུང་ཞིག་གི་དོན་དུ་རང་ཉིད་ཀྱི་ཚེ་སྲོག་ཆུང་ངུ་མཇུག་བསྡུས་པའི་བྱ་སྤྱོད་ཅིག་རེད། རང་སྲོག་གཅོད་པ་མ་རེད། བློས་བཏང་ལག་སྐྱེས་ཤིག་རེད། ཕྱི་ལོ་1963ལོའི་ཟླ་དྲུག་པའི་ཚེས་11ཉིན་ཝེ་ཐི་ནམ་གྱི་དགེ་འདུན་པ་དགུང་ལོ་66སོན་པ་བླ་ཆེན་ཧྲིན་ཀུང་ཏིང་གིས་ཝེ་ཐི་ཡི་སྲིད་གཞུང་གིས་ནང་པའི་རྗེས་འཇུག་པར་གནོད་འཚེ་གཏོང་བར་ངོ་རྒོལ་བྱས། ཤིན་ཀུང་ཁྲོམ་གཞུང་དུ་རང་ལུས་མེར་སྲེག་གིས་རྐྱེན་འདས་སུ་སོང་ཡོད། མཁན་པོ་ཤིན་ཡོང་གིས་སྐབས་དེར་བྲིས་པའི་རྩོམ་ཡིག་ནང་འདི་ལྟར་གསུངས་ཡོད། ནང་པའི་རབ་བྱུང་བར་མཚོན་ཆ་མེད་ལ། སྔར་ནས་མཚོན་ཆ་བཀོལ་མྱོང་མེད། འོན་ཀྱང་ནང་པའི་བླ་མར་མཚོན་ཆ་ལས་ཀྱང་སྟོབས་ཆེ་བའི་ཡིད་ཆེས་དང་གདེང་ཚོད་ཡོད་ལ། རང་ཉིད་བློས་བཏང་གི་བསམ་བློའི་སྙིང་སྟོབས་ལྡན། དེ་ལས་ཤེས་ཐུབ་པ་ནི། རང་ལུས་མེར་སྲེག་དྲག་པོ་ལས། རང་ལུས་མེར་སྲེག་དྲག་པོའི་ལས་མ་རེད་ལ། མཚོན་ཆ་ཡང་མ་རེད། རང་ཉིད་བློས་བཏང་རེད། མཁན་པོ་ཤིན་ཡོང་གིས་ཁ་གསལ་ངང་གསུངས་དོན། ང་ཚོ་ཐེངས་འདིའི་ཝེ་ཐི་ནམ་ནང་པའི་དགེ་འདུན་པའི་འཐབ་རྩོད་ལ་གཟི་བརྗིད་ལྡན་པའི་དད་འདུན། གཟི་བརྗིད་ལྡན་པའི་དད་འདུན་རང་ཤུགས་སུ་སྐྱེས་ཤིང་། རང་དབང་མེད་པའི་སྐད་གསང་མཐོན་པོས་སྟོན་པའི་རླབས་ཆེན་གྱི་གསུང་རབ་ལ་བསྟོད་ཕྱག་འབུལ། ཝེ་ཐི་ནམ་ནང་པའི་དགེ་འདུན་པའི་བསྟན་སྲུང་གི་བརྩེ་སེམས་ལ་བསྟོད་ཕྱག་འབུལ། དེ་བས་ཀྱང་བླ་ཆེན་ཀོང་ཏིས་བློས་བཏང་སྙིང་སྟོབས་ལ་བསྟོད་ཕྱག་འབུལ། མཁན་པོ་ཤིན་ཡོང་གིས་ཤིན་ཀུང་ཏི་ལ་བསྟོད་ཕྱག་ཕུལ་ཡོད་པ་དང་། ཁོང་ལ་རླབས་ཆེན་གྱི་འཕགས་པ་ཞེས་འབོད་ཡོད་པ་རེད། ཁོང་གིས་ཚེ་གཅིག་བསྟན་པར་ཕུལ་ཡོད། ཐ་ན་ཆེས་མཐའ་མཇུག་གི་ཚེ་སྲོག་ཀྱང་རྒྱལ་བསྟན་ལ་ཕུལ་བ་མ་ཟད། ཕུལ་སྟངས་ནི་ཧ་ཅང་ཚ་ཚ་འུར་འུར་རེད། ནང་བསྟན་སྲུང་སྐྱོབ་བྱེད་པའི་ཆེད་དུ། ཁོང་མེ་ལྕེ་དམར་པོའི་ཁྲོད་ཆུ་ཚོད་ཕྱེད་ཀའི་རིང་འབར་ཡོད་ཀྱང་། མུན་པ་ཙམ་ཡང་འདུས་མེད་ལ། ཁ་ལྕེ་ཙམ་ཡང་འགུལ་མེད། ཁོང་གི་བག་ལྷོད་དང་ཞི་འཇམ། ཁོང་གི་རེ་འདུན་དང་ཡིད་ཆེས་ཀྱིས་འཛམ་གླིང་ཡོངས་ཀྱི་འགྲོ་བ་མིའི་རིགས་ཀྱི་གདུང་སེམས་ཐོབ་ཡོད། ང་ཚོས་ཚོད་དཔག་ཐུབ་པ་ནི། སྲིད་འཛིན་ཝི་ཏི་ཡི་ལ་མེ་སྒྱོགས་དང་མེ་མདའ། དམག་མི་དང་གྲྭ་བཙུན་སོགས་ཡོད་ཀྱང་། ཁོས་ཝེ་ཐི་ནམ་གྱི་རབ་བྱུང་བའི་བློས་བཏང་སྙིང་སྟོབས་ལ་རྒྱལ་ཁ་ནམ་ཡང་ཐོབ་མྱོང་མེད། ང་ཚོ་ནང་པ་སངས་རྒྱས་པའི་ལོ་རྒྱུས་ནང་ད་ལྟའི་བར་སུ་ལའང་རྩོད་པ་མེད་ཀྱང་། དམ་པའི་ཆོས་ཀྱི་དར་གོས་ཆེད། སྙིང་རྗེའི་སེམས་བསྐྱེད་དེ་རང་ཉིད་བློས་བཏང་གི་བསམ་བློ་དང་། ཁ་གཏད་གསལ་འདོན་གྱི་ཆེད། ཧྲིན་ཀུང་ཏི་ཡི་བློས་བཏང་གི་སྐོར་ལ་ང་ཚོས་ལག་གཉིས་ཐལ་མོ་སྦྱར་ཏེ་མགོ་སྒུར་དུ་བལྟས་ན། འདི་ནི་དགའ་འོས་པའམ་སྐྱོ་དགོས་པ་གང་ཡང་བཤད་མི་ཐུབ། ང་ཚོར་སྐྱོ་སྣང་ཞིག་གིས་ང་ཚོ་སྐྱོ་སྣང་སྐྱེས་ཤིང་གཟི་བརྗིད་ཀྱང་ཚོར། རྩོམ་ཡིག་གི་མཇུག་ཏུ། མཁན་པོ་ཤེས་ཡོན་གྱིས་འཛམ་གླིང་ཡོངས་ཀྱི་ནང་པ་སངས་རྒྱས་པ་རྣམས་ལ་འབོད་སྐུལ་ཞུས་དོན། ཁོང་གིས་སློབ་དཔོན་ཧྲིན་ཀུང་ཏི་ཡི་བློས་བཏང་རི་བོ་ལས་གཏོས་མཐོ་ཞིང་རྒྱ་མཚོ་ལས་གཏིང་ཟབ། འཛམ་གླིང་ཡོངས་ཀྱི་ནང་པའི་རྗེས་འཇུག་པ་རྣམས་ཀྱིས་འཕགས་པ་འདི་ཡི་ཆེད་དུ་མྱ་ངན་དང་གུས་འདུད་ཞུ་འོས། དེ་ལས་ཀྱང་ཁོང་གིས་བསྟན་པའི་དོན་དུ་རང་སྲོག་བློས་བཏང་གི་སྙིང་སྟོབས་ལ་བསྟོད་གླུ་འབུལ་དགོས། ང་ཚོས་ཁོང་གི་རླབས་ཆེན་གྱི་མཛད་པ་རྣམ་ཐར་བྲིས་ཏེ། འགྱུར་མེད་ཀྱི་བསླབ་བྱ་འདི་མ་འོངས་པའི་ནང་པའི་རྗེས་འཇུག་པ་རྣམས་ཀྱི་བསམ་བློའི་ཀློག་དེབ་ཏུ་འཇོག་འོས། རྒྱ་ནག་གི་ཕྱི་སྲིད་མགྲིན་ཚབ་པ་ཧུའུ་ལིན་གྱིས་བོད་མིའི་རང་ལུས་མེར་སྲེག་དོན་རྐྱེན་སྐོར་བཤད་སྐབས། བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་དང་། བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་ལ་སྐྱོན་བརྗོད་མ་བྱས་པ་མ་ཟད། མཛེས་རྒྱན་སྤྲས་པ་དང་། གཡོ་སྦྱོར་བྱས་པ། ཐ་ན་མི་གཞན་གྱི་རྐང་མགོ་ལ་སྲིན་བྱ་ལྷུང་བ་རེད། ད་དུང་ཐ་ན་བཤད་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་བྱེད་སྟངས་ནི། འགྲོ་བ་མིའི་རིགས་ཀྱི་བྱམས་བརྩེ་དང་ཀུན་སྤྱོད་གསང་ཐིག་ལ་འདྲེ་ལྷུང་བ་དང་། གནམ་འོག་ན་འདི་ལས་ལྷག་པའི་ཁུངས་ལུང་མེད་པའི་རྒོལ་རྡུང་དང་། བདེན་རྫུན་གོ་རྟོགས་ཅིག་མེད། རྒྱ་ནག་གི་ཕྱི་སྲིད་མགྲིན་ཚབ་པའི་བཤད་སྟངས་ལ་གཞིགས་ན། མཁན་པོ་ཤེས་ཡོན་གྱིས་ཧྲིན་ཀུང་ཏི་ཡི་རང་ལུས་མེར་སྲེག་ལ་བསྔགས་བརྗོད་དང་བསྟོད་གླུ་ཕུལ་བ་དེ། ལྡེབ་འགྱུར་གྱིས་འགྲོ་བ་མིའི་རིགས་ཀྱི་བྱམས་བརྩེ་དང་ཀུན་སྤྱོད་གསང་བའི་ཐིག་ལ་འདྲེ་ལྷུང་བ་ཞིག་མ་རེད་དམ། པི་ཏུ་པི་ཁེ། པི་ཏུ་པི་ཁེ་ནི་རྒྱ་ནག་སྐམ་ས་རང་ཉིད་ཀྱི་མཚོ་ཤར་སྒེའུ་ཁུང་ཞིག་རེད། མར་ཙམ་ཡོང་གོང་། Biweekly, HarriChina.org, article /1295། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བླ་བྲང་དུ་མེ་མདའ་བརྒྱབ་ནས་བོད་མི་དམར་གསོད་བཏང་བ། ཕྱི་ལོ་2011ཟླ་12པའི་ཚེས་9ཉིན། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་ཁོངས་ཀྱི་ཨ་མཆོག་ཞིང་གི་བོད་མི་དོན་གྲུབ་ཞུ་བ། བླ་བྲང་བཀྲ་ཤིས་འཁྱིལ་དུ་སྐྱོད་སྐབས། བསང་ཆུ་རྫོང་ས་གནས་ཉེན་རྟོག་པས་ཞིབ་བཤེར་ས་ཚིགས་ཤིག་ཏུ་ཆས་ནས་ཡོང་མཁན་བོད་མི་ཚོར་ལུས་བཤེར་བྱེད་བཞིན་པ་དང་། དོན་གྲུབ་ཀྱིས་འཕྲུལ་རྟ་མ་བཀག་པར་འགྲོ་སྐབས། ཉེན་རྟོག་པས་མེ་མདའ་བརྒྱབ་ཡོད་པ་དང་། དེ་མ་ཐག་བོད་མི་མང་པོ་འབྱོར་སྐབས། མེ་མདའ་ཕོག་པའི་བོད་མི་དོན་གྲུབ་ཀྱིས་དབུགས་ཆད་ཚར་ཡོད་པར་བརྟེན། ཨ་མཆོག་ཕྱོགས་ཀྱི་ས་གནས་བོད་མི་དང་བླ་བྲང་ཁྲོམ་གཞུང་གི་མི་སོགས་མང་པོ་འཛོམས་ནས་སྐད་འབོད་དང་ཉེན་རྟོག་པར་རྒོལ་འཛིང་བྱེད་ཐབས་སོགས་གནས་ཚུལ་ཛ་དྲག་ཅན་ལ་གྱུར། འོན་ཀྱང་རིམ་པས་ས་གནས་བླ་མ་ཁག་ཅིག་བར་འདུམ་ལ་ཡོང་སྟེ་བོད་མི་ཚོས་ཞི་འཇམ་བྱེད་དགོས་པ་དང་། ཉེན་རྟོག་པའི་བྱ་སྤྱོད་ཚད་ལས་འགལ་བར་ངོས་ལེན་དགོས་པ་སོགས་བཤད་ནས། སྐབས་དེར་རྒྱ་གཞུང་གི་ཕྱོགས་ནས་ཀྱང་གུན་གསབ་རྒྱ་སྒོར་ཁྲི་ཁ་ཤས་སྤྲོད་རྒྱུ་དང་། གནས་ཚུལ་ཕྱི་ལ་མ་ཁྱབ་པར་ཞི་འཇགས་ལ་གཏོང་ཐབས་བྱས་འདུག་ཉེན་རྟོག་པས་མེ་མདའ་བརྒྱབ་ནས་རྐྱེན་ལམ་དུ་བཏང་བའི་བོད་མི་དོན་གྲུབ་ཟེར་བ། ཀན་ལྷོ་ཨ་མཆོག་ཡ་རི་བརྒྱུད་ནས་ཡིན་པ་དང་། འཚོ་ཐབས་རླངས་འཁོར་ཁ་ལོ་བ་ཡིན་པ་དང་། ལོ་ན་25ཙམ་ཡིན་པ་རེད་འདུག་ཚེ་སྲོག་རླབས་ཆེན་ཡིན། གཅེས་སྤྲས་གནང་རོགས། ཚེ་སྲོག་རླབས་ཆེན་ཡིན། གཅེས་སྤྲས་གནང་རོགས། འདོན་པར་ཕྱི་ལོ་2011ཟླ་12པའི་ཚེས་9། 2007ལོའི་དབྱར་ཟླ་ར་བའི་ནང་། ང་འཁྱམ་ཉུལ་གྱིས་བོད་ཀྱི་འབྲོག་ཁུལ་ཞིག་ཏུ་སླེབས་ཡོད། ཉིན་ཞིག་ང་དཔེ་དེབ་མང་པོ་ཁུར་བའི་འབྲོག་པ་ཞིག་ལ་ཐུག་བྱུང་། ཁོང་གིས་ང་ལ་དཔེ་དེབ་ཉོས་དང་གོང་སླ་མོ་ཡིན་ཟེར། ཁོང་གིས་ཁུར་བའི་དཔེ་དེབ་ལ་རིགས་གཉིས་འདུག་གཅིག་ནི་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་སྟོད་སྨད་གཉིས་རེད། གཅིག་དེ་གོང་ས་མཆོག་གི་ནང་ཆོས་ངོ་སྤྲོད་རེད། བསྡོམས་པས་དེབ་གྲངས་36འདུག་ཚང་མ་པར་གཞི་གསར་བ་རེད་ལ། སྐུ་པར་དང་གསལ་བཤད་སོགས་ཅི་ཡང་མི་འདུག་ཁོང་གིས་མི་ལ་དོགས་ཟོན་དང་སྦས་སྐུང་ཅི་ཡང་བྱེད་ཀྱི་མི་འདུག་པས། ང་ཁོང་གི་བདེ་འཇགས་ལ་སེམས་ཁྲལ་ལངས་བྱུང་། ང་ལ་ཡང་བཀའ་སློབ་ཀྱི་དཔེ་ཆ་དེ་དང་གཞན་དག་ཁ་ཤས་ཤིག་ཡོད་མོད། ཁོང་ལ་ཉེན་ཟོན་གྱི་སྐད་ཆ་འགའ་བཤད་དགོས་པས། ཐོག་མར་ཁོང་གི་ཡིད་ཆེས་འགུག་ཕྱིར། ངས་ནང་ཆོས་ངོ་སྤྲོད་ཉོ་རྩིས་བྱས་པ་ཡིན། འོན་ཀྱང་ཁོང་གིས་སྲིད་དོན་རྒྱལ་རབས་སྟོད་སྨད་དང་ནང་ཆོས་ངོ་སྤྲོད་ཆ་བྱས་ནས་མ་གཏོགས་བཙོང་གི་མེད་ཟེར་བས། ངས་ཀྱང་དེ་བཞིན་ཉོས་པ་ཡིན། ངས་ཁོང་ལ། ཁྱོད་ཀྱི་དཔེ་དེབ་འདི་དག་འདི་ལྟར་འགྲེམས་སྤེལ་བྱས་ཚེ་བདེ་འཇགས་ལ་ཉེན་ཁ་ཆེ། དོན་དག་ཆུང་ཆུང་འདི་ཙམ་ཆེད་བཙོན་ཁང་ལ་བཅུག་སྟེ་མནར་གཅོད་མྱོང་ན་ཕན་ཐོགས་མེད་པ་དང་། དུས་ཚོད་འཕྲོ་བརླག་རེད་ཅེས་བཤད་པ་མ་ཟད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་ཡང་མ་རེད། ཁོང་གི་དགོངས་གཞི་ནི། བོད་ཡུལ་གྱི་བོད་འབངས་ཐམས་ཅད་སྐྱིད་པོ་བདེ་པོའི་ངང་ཞི་བདེའི་དཔལ་ལ་རོལ་རྒྱུ་དང་། རང་ས་རང་ཡུལ་ནས་རང་གི་རིག་གཞུང་དང་གོམས་གཤིས་བཟང་པོ་རྣམས་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་ཡིན། ཁོང་དང་བོད་གཞུང་གི་དབུ་ཁྲིད་རྣམ་པས་དུས་རྒྱུན་རང་ཅག་གི་ཚེ་སྲོག་ གཅིག་ཡིན་རུང་། བོད་ཀྱི་གནད་དོན་ལ་མཚོན་ན་ཧ་ཅང་རྩ་ཆེན་ཡིན་པ་དང་། ཚེ་སྲོག་ལ་བསྲི་ཚགས་གནང་དགོས་པའི་བཀའ་སློབ་ལམ་སྟོན་གནང་བཞིན་ཡོད་ཅེས་བཤད་པ་ཡིན་ལ། གནད་དོན་འདི་ཚོ་མི་གཞན་ལ་ཡང་བརྒྱུད་བསྒྲགས་གནང་རྒྱུའི་རེ་བ་ཞུས་པ་ཡིན། ཁོང་གིས་ཡིད་ཆེས་ལ་མ་ཆེས་པའི་ཚུལ་གྱིས། ཁྱོད་ཀྱིས་དེ་ལྟར་ཇི་ལྟར་ཤེས་པ་ཡིན་ཞེས་དྲི་བ་མང་པོ་ཞིག་བཏོན་བྱུང་། མཐར་ཐུག་ང་འུ་ཐུག་སྟེ། རྒྱབ་ཁུག་ལས་༸གོང་ས་མཆོག་གི་སྤྱོད་འཇུག་ཆེན་མོ་དང་ལམ་རིམ་ཆེན་མོ་སོགས་ཀྱི་བཀའ་ཁྲིད་ཀྱི་འོད་སྡེར་ཁ་ཤས་བླངས་ནས་སྤྲད་པ་ཡིན། དེ་དང་མཉམ་དུ་བོད་ཀྱི་སྐད་ཡིག་ཟིན་བྲིས་སོགས་དྲ་ཚིགས་དག་ཏུ་ནང་པའི་ལྟ་སྤྱོད་ཀུན་བཏུས་དང་། ནང་ཆོས་ངོ་སྤྲོད་སོགས་མུས་འགོད་ཀྱིས་དཔར་བཞིན་པའི་རང་གི་ཟིན་བྲིས་ཤིག་ཁ་བྱང་དག་ཀྱང་སྤྲད་པ་ཡིན། ཁོང་ཡ་མཚན་པའི་ངང་། འོ་ན་ཁྱོད་བཙོན་ཁང་དུ་འགྲོ་རྒྱུ་མི་སྐྲག་གམ་ཟེར། ངས་ཁོང་ལ། ང་རང་ཉིད་ཀྱིས་སྤྱོད་བཞིན་པ་འདི་དག་ལ་ཆབ་སྲིད་ཀྱི་ཆ་ཅི་ཡང་མི་འདྲེས། རྒྱ་གཞུང་གིས་འཛིན་དོན་མེད་པས་ང་མི་སྐྲག་ཅེས་བཤད་པ་ཡིན་ལ། མ་གཞི་ནས་སྲིད་དོན་རྒྱལ་རབས་ཀྱི་དེབ་དེ་གོ་མི་ཐུབ་པས། འདི་གའི་བོད་མི་ཚོར་ཕན་ཐོགས་ཡོད་མེད་མི་ཤེས། རྒྱལ་བ་རིན་པོ་ཆེའི་བཀའ་སློབ་དག་དེ་དང་མི་འདྲ་ཞེས་བཤད་པ་ཡིན། ལོ་དེའི་དགུན་ཁར་ང་འཁྱམས་བཞིན་སྡོད་བཞིན་ལྷ་སར་སླེབས་ཡོད། ཐེངས་ཤིག་བར་སྐོར་ནས་གདུང་བ་སད་པའི་སྔོན་ཆད་ཀྱི་གྲོགས་པོ་ཁ་ཤས་ལ་ཐུག་བྱུང་། ཁོང་ཚོས་ང་ལ་ཕྱིར་རྒྱ་གར་དུ་འགྲོ་བཞིན་ཡོད་དམ། ཁོང་ཚོ་མི་གཅིག་ཀྱང་འགྲོ་རྩིས་འདུག་པས་མཉམ་དུ་ཁྲིད་རོགས་ཟེར། ངས་ད་དུང་ལོ་རེ་ཟུང་ཞིག་ལ་འགྲོ་གི་མིན་ཞེས་པར། ཁོང་ཚོས་མྱུར་མོ་སོང་ན་མ་གཏོགས་ལོ་སར་གཅིག་ནས་བོད་ས་ཡོངས་ནས་ཡན་ལག་རྒྱག་རྒྱུ་རེད་ཟེར་གྱི་འདུག་པས། ཕྱིར་འགྲོ་འདོད་རུང་འགྲོ་ཐུབ་ཀྱི་མ་རེད་ཅེས་ཟེར། ང་ཡ་མཚན་པར་གྱུར། གཏན་ནས་ཡིད་མ་ཆེས། རྒྱ་ནག་ལ་གདུག་རྩུབ་འདི་འདྲ་ཆེ་ཞིང་དྲག་པོའི་དཔུང་ཤུགས་འདི་འདྲ་ཆེ་བས་སུ་ཞིག་གིས་རང་སྲོག་འབེན་ལ་འཇོག་ཐུབ། ཡང་གཅིག་བཤད་ན། ཆབ་སྲིད་ཀྱི་དོན་དག་དེ་ཚོ་གསང་བའི་ངང་སྒྲུབ་དགོས་པ་མ་གཏོགས། སྔ་ས་ས་ནས་འཆར་གཞི་ཡོད་ཚད་ཕྱིར་བསྒྲགས་བྱས་ན། ལས་དོན་ཞིག་འགྲུབ་མི་ཐུབ་པ་ང་འདྲ་བའི་གླེན་པ་ཞིག་གིས་ཀྱང་རྟོགས་ཐུབ་པས། དེ་ནི་ཁ་འབྲུག་རང་རེད་སྙམ། འོན་ཀྱང་2008ལོར་དངོས་སུ་ཡར་ལངས་བརྒྱབ་བྱུང་ལ། བོད་ས་སྟོད་སྨད་ཡོངས་འགུལ་བྱུང་བས། ང་རང་རང་ཉིད་ལ་ཡང་ཡིད་ཆེས་དཀའ་བར་གྱུར། ཕྱིས་སུ་ཉི་མ་རེ་རེ་བཞིན་རྒྱ་ནག་གི་གཡོ་ཇུས་དང་བོད་མི་གསོད་བཟུང་བཅོམ་གསུམ་གྱི་གནས་ཚུལ་རིགས་གོ་ཡོང་བ་དང་། ལྷག་པར་དུ་རྒྱ་ནག་དབུས་བརྙན་འཕྲིན་CCTVགི་གསར་འགྱུར་རྫུན་མ་དེ་དག་རེ་རེ་བཞིན་མཐོང་ཐོས་བྱུང་སྐབས། སྙིང་ལ་ཟུག་གཟེར་རྒྱག་ཅིང་མགོ་བོ་གྱང་ལ་བརྡབ་དགོས་པའི་ང་ཚོར་བྱུང་ལ། ཨམ་ཅོག་བསྡམས་ཤིང་མིག་ནས་མཆི་མ་བཞུར་བའི་དུས་ཀྱང་བྱུང་བས། ཚོར་བ་དེ་དག་སྐད་ཆས་མཚོན་མི་ཐུབ་པ་ཞིག་མ་རེད། རྒྱལ་པོ་རྒྱལ་ས་ནས་མ་བསྡད་ན། སྤྲང་པོས་ཉལ་ས་མི་བདེ་ཞེས་པའི་དཔེ་ལྟར། འབྲེལ་བ་ཅི་ཡང་མེད་ས་ནས་ང་ལ་ཡང་ བོད་མི་གཅིག་མཚུངས་ལྟར་གྱི་དཀའ་སྡུག་མི་ཉུང་བ་ཞིག་འཕྲད། ཐ་ན་དཀའ་ངལ་དེ་དག་གིས་བོད་ཡུལ་ནས་སྡོད་མ་ཐུབ་པར། རྒྱ་གར་དུ་བཙན་བྱོལ་ལ་འགྲོ་དགོས་བྱུང་སོང་། ང་ལ་རྒྱ་ནག་ཏུ་དྲིན་ཆེ་བའི་རྒྱ་མི་ངོ་ཤེས་འགའ་ཡོད། དེ་སྔ་ཁོང་ཚོ་ཚང་མ་གོང་ས་མཆོག་ལ་དད་མོས་ཆེ་ཞིང་། གོང་ས་མཆོག་ལ་སྤྱན་རས་གཟིགས་དངོས་ཀྱི་འདུ་ཤེས་འཛིན་མཁན་རྐྱང་རེད། རྐྱང་ཡིན། ཁོང་ཚོས་དུས་རྒྱུན་གོང་ས་མཆོག་གི་སྤྱོད་འཇུག་གི་བཀའ་ཁྲིད་སོགས་ལ་ཉན་གྱི་ཡོད་ལ། གོང་ས་མཆོག་ལ་མཇལ་བར་འགྲོ་འདོད་ཀྱི་འདུན་པ་དྲན་བཞིན་ཡོད། བོད་ཡར་ལངས་ཀྱི་དོན་དག་དེ་བྱུང་བ་ནས་ཁོང་ཚོ་ཚང་མ་འགྱུར་སོང་། སྔོན་ཆད་ཀྱི་ཁོང་ཚོ་གོང་ས་མཆོག་ལ་སངས་རྒྱས་དངོས་ཀྱི་འདུ་ཤེས་འཛིན་པའི་དད་མོས་དེ་ཉམས་འདུག་ལ། བོད་མི་རིགས་ལ་དུང་བ་ཟབ་པའི་འདང་བརྩེ་དེ་ཡང་ཡལ་སོང་། སྔོན་ཆད་ཀྱི་ང་ཚོས་བོད་ཀྱི་ཡོད་ཚད་ལ་སྲུང་སྐྱོབ་བྱེད་དགོས་པའི་ལྟ་ཚུལ་དེ་འགྱུར་འདུག་ལ། བོད་ཀྱི་ཆོས་དང་རིག་གཞུང་རྩ་ཆེན་དུ་འཛིན་པའི་བསམ་བློ་དེ་ཡལ་སོང་། ཐ་ན་ཁོང་ཚོས་ང་ལ་འདྲེ་སྲིན་ལྟ་བུ་དྲག་སྤྱོད་པ་དང་། དེ་ཚོའི་རྒྱབ་རོལ་གྱི་ཁྲམ་པ་ཚོར་གདོང་སེམས་མ་འཛིན་ཞེས་ཁ་ཏ་བྱས་བྱུང་། ཁོང་ཚོས་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གང་གི་ཐད་ནས་བཤད་ཀྱང་། གང་མང་བ་དེ་གཙོ་བོར་འཛིན་དགོས་པས། བོད་རང་བཙན་ནི་བསྐལ་པ་ཇི་སྲིད་ཀྱི་བར་དུ་ཡོང་ཐབས་མེད་པ་ཞིག་ཡིན། སྟོང་སེམས་མ་བཅངས། དེ་ལས་ཀུན་ཕན་དང་གཉིས་སྨན་གྱི་ལངས་ཕྱོགས་ཤིག་བཟུང་ན་རེ་བ་ཆེ། གལ་སྲིད་རྒྱལ་སྤྱིའི་བཙན་ཤུགས་འདྲ་བ་སོགས་ཀྱིས་བོད་རང་བཙན་ཐོབ་རུང་། རྒྱ་ཡི་མི་རིགས་ལ་རང་ལ་མ་ཐོབ་ན་གཞན་ལ་ཡང་ཐོབ་ཏུ་མི་འཇུག་པའི་གཤིས་ཀ་ཞིག་ཡོད་པས། བོད་རང་བཙན་ཐོབ་ཉེན་དེ་ལ་རྡུལ་ཕྲན་མཚོན་ཆ་རེ་ཟུང་ཞིག་གིས་བོད་ཡུལ་བཙན་འཛུལ་བྱེད་ངེས་རེད་ཟེར། གལ་སྲིད་ཁོ་མོས་རྒྱལ་བ་རིན་པོ་ཆེ་ལ་མཇལ་ན། ཁོང་ལ་ཡང་གནས་ཚུལ་གསལ་བཤད་ཀྱི་ཁ་བརྡ་བྱེད་ངེས་ཡིན་ཟེར། ངས་ཁོང་ཚོར་རང་ནུས་ཡོད་ཚད་ཀྱིས་གོང་ས་མཆོག་དང་བོད་གཞུང་གི་སྲིད་བྱུས་དང་དབུ་མའི་ལམ་གྱི་ངོ་བོ་འགྲེལ་བཤད་བྱས་པ་ཡིན། བོད་ལ་ཐོབ་དགོས་པ་དེ་ཐོབ་འོས་ཀྱི་གནས་ལུགས་བཤད་པ་ཡིན། ང་ཚོ་རྩ་བའི་གནད་དོན་འདི་འདྲ་འགའ་ཞིག་གི་ཐོག་ནས་ཐེངས་མང་པོར་འཁྲུག་རྩོད། ཐེངས་མང་པོར་འཁྲུག་རྩོད་ཤོར་ལ་མཐའ་མར་འབྲེལ་ཐག་བཅད་པ་ཡིན། 2009་ལོའི་ལོ་འགོར་ང་ཕྱིར་བོད་དུ་བསྐྱོད་པ་ཡིན། བོད་མི་མང་པོ་ཞིག་གིས་བཙན་བྱོལ་ནང་གི་ཚོགས་པ་དུ་མ་ཞིག་དང་མི་སྒེར་མང་པོ་ཞིག་ལ་སྡིགས་དམོད་བྱེད་ཀྱི་འདུག་ཁོང་ཚོས་བོད་མི་གྲངས་མེད་ཅིག་གི་ཚེ་སྲོག་རྒྱ་ལག་ཏུ་འཇོག་མཁན་ནི་ཚོགས་པ་དེ་དག་དང་མི་དེ་དག་རེད་ཟེར་ལ། ད་ལྟ་ད་དུང་བོད་མི་ཁྲི་ཕྲག་གིས་རྒྱ་ཡི་བཙོན་ཁང་ནང་མནར་གཅོད་མྱོང་བཞིན་པ་དང་། འབངས་མི་སེར་གྱིས་འདི་ལྟར་དཀའ་ངལ་མྱོང་བཞིན་པའི་རྒྱུ་རྐྱེན་ཡང་ཁོང་ཚོར་ཐུག་ཡོད་ཟེར། ངས་བསམ་ཚུལ། ངས་གནས་ཚུལ་ ཇི་བཞིན་པ་ཞིག་ཤེས་མ་ཐུབ། ཁོ་ཚོའི་སྐད་ཆ་ལ་གཞིགས་ན། བཙན་བྱོལ་ནང་གི་ཤེས་ཡོན་པ་སྐོར་ཞིག་དང་། ཚོགས་པ་དུ་མ་ཞིག་གིས། དཔེ་དེབ་དང་། ཡིག་ཆ་འགྲེམས་སྤེལ་གྱིས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ཚུལ་གྱིས་བརྒྱུད་བསྒྲགས་བྱས་པ་དང་། གོ་སྐབས་དམ་འཛིན་དགོས་ཚུལ་དང་། རྒྱལ་བ་རིན་པོ་ཆེའི་སྐུ་དོན་ཡིན་ཚུལ་སོགས་བསྒྲགས་འདུག་ཟེར། བདེན་རྫུན་གང་ཡིན་མི་ཤེས། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་། རྒྱ་མི་ཚོའི་ཁ་ན་ཡང་དེ་ལྟར་བསྒྲགས་བཞིན་འདུག་འོན་ཀྱང་གློ་བུར་བའི་འཚོ་བའི་རྐྱེན་པས་ང་ཚིག་པ་གཏིང་ནས་ཟ་བྱུང་། ཟླ་ངོ་འདི་དག་གི་རིང་ལ། རྒྱ་ནག་གི་CCTV་གཙོས་པའི་གསར་འགྱུར་བརྒྱུད་ལམ་ཁག་དང་གནས་ཚུལ་ཁག་གིས་སྙིང་ནད་ལྷང་ལྷང་སྤེལ། དུས་སྐབས་དེར་ང་མི་སྙིང་རུས་ཅན་ཞིག་ཏུ་གྱུར་འདུག་རྒྱ་ནག་གིས་གདུག་རྩུབ་དང་ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད་དེ་ཤེས་བཞིན་དུ་གོང་ས་མཆོག་གི་མཚན་བེད་སྤྱད་དེ། གོང་ས་མཆོག་གི་མཚན་བེད་སྤྱད་དེ་དྲང་པོ་དྲང་རྐྱང་གིས་བོད་མི་ཚོའི་ཚེ་སྲོག་བེད་སྤྱོད་བྱེད་མཁན་དེ་ཚོར་སེམས་ཁོང་གཏིང་ནས་རྒྱ་ནག་དང་དབྱེར་མེད་པའི་སྡང་སེམས་ཤིག་སྐྱེས། གདུག་རྩུབ་དང་མཚོན་ཆའི་སྣེ་ནས་ཚེ་སྲོག་ཤོར་ཟིན་པའི་བོད་མི་ཚོ་དང་། ཁོང་ཅག་གི་ཤུལ་གྱི་ངོ་གདོང་མཆི་མས་བརླན་པའི་ཕ་མ་རྒན་རྒོན་དང་ཕུ་ནུ་མིང་སྲིང་ཚོ་དྲན་ན་སེམས་ཁོང་ནས་བཟོད་ཐབས་ཤིག་མི་འདུག་ལ། མིག་ཆུ་རང་བཞིན་མིག་ཆུ་ལ་རང་དབང་ཞིག་མི་འདུག་གལ་སྲིད་ང་ལ་ནུས་པ་ཞིག་ཡོད་ཚེ། སྲིན་འབུ་སྒོར་སྒོར་ཞིག་ཏུ་སྤྲུལ་ཏེ་ལག་དམར་བ་དང་དེ་ཚོའི་མགོ་ལ། སོ་ཞིག་བཏབ་རུང་སྙིང་ནས་མི་སེམས་པའི་ཚད་དུ་སླེབས་འདུག